ད་ལྟ་གི་དམག་འཁྲུག་འདི་ཨ་རི་ལ་མཚོན་པ་ཡིན་ན་ཁོ་རང་ཚོས་མུ་མཐུད་དུ་འཛམ་གླིང་གི་ཨང་དང་པོ་ཞིག་ནས་གི་བསྡད་ཐུབ་དང་མི་ཐུབ་གི་དམག་འཁྲུག་ཅིག་རེད་ཤག་ཨི་རན་ལ་མཚོན་པ་ཡིན་ན་ཨི་རན་ཁོ་རང་ཚོས་ལྷ་དབང་རིང་ལུགས་ཀྱི་ཆོས་སྲིད་ཟུང་འབྲེལ་འདི་འདེད་ཐུབ་དང་། ཨ་རི་དང་ཨི་རན་གཉིས་ཀྱི་དམག་འཁྲུག་ཞིག་བྱས་ནས་འགྲོ་གི་འདུག་བ། ད་ང་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་གི་དམག་འཁྲུག་འདིའི་སྐོར་ལ་སྤྱིར་བཏང་གི་དམིགས་བསལ་གྱི་དཔྱད་བརྗོད་སྤེལ་ཡ་འདྲ་བོ་དེ་འདྲ་གི་བསམ་བློ་ཤུགས་ཆེན་པོ་ཞིག་དྲག་མེད། ག་རེ་ཡིན་ཟེར་བ་ཡིན་ན་དམག་འཁྲུག་འདིའི་ནང་ལོགས་ནས་གི་ང་ཚོ་བོད་པ་ལ་སྤྱིར་བཏང་དམིགས་བསལ་གྱི་ཁེ་ཕན་འདྲ་བོ་ག་གོ་ཅིག་མི་འདུག་རེད་བ། སྤྱིར་བཏང་གི་ཁ་རྩང་དེ་རིང་གི་འཛམ་གླིང་གི་འགྲོ་ཕྱོགས་དང་འཁོར་ཕྱོགས་ཡིན་པ་ཡིན་ན། རྒྱ་ནག་ལ་ཁེ་བཟང་ཞེ་པོ་ཅིག་རག་ནས་འགྲོ་གི་འདུག་རག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་བ་ན་ཊམ་ཕུ་ཁོ་རང་གི་ལས་ཀ་ལས་སྟངས་དེ་སྒང་ནས་གི་རྒྱ་ནག་ལ་ཁེ་བཟང་མང་པོ་ཞེ་པོ་ཅིག་རག་ནས་འགྲོ་གི་འདུག་ཊམ་ཕུ་ཁོ་རང་གི་ལས་ཀ་ལས་སྟངས་སྒང་ནས་གི་ཨ་རིའི་མཐུན་ཕྱོགས་ཀྱི་གྲོགས་པོ་ཚང་མ་འོ་མེད་པ་བཏང་ནས་གི་དེ་ནས། འཛམ་གླིང་ལ་ཚང་མ་འདྲ་བོ་བརྒྱབ་པ་ཡིན་ན་དེ་གི་རྒྱ་ནག་ལ་ཁེ་བཟང་རག་གི་རེད་བ། དེ་འདྲ་ཅིག་རེད། སྤྱི་ཡོངས་ཆ་ནས་གི་བོད་པ་ལ་ཞེ་དྲག་ཁེ་བཟང་མི་འདུག་དེ་འདྲ་ཡིན་པ་སོང་ཙང་ང་འདྲ་བོ་ཡིན་པ་ཡིན་ན་སྤྱི་ཡོངས་གི་འདི་ཨི་རན་གི་དམག་འཁྲུག་ལ་དཔྱད་བརྗོད་སྤེལ་གི་འདོད་པ་ཞེ་དྲག་མེད། ཡིན་པ་ཡིན་ནའང་སོ་སོ་ག་དུས་ཡིན་པ་ཡིན་ནའང་རྒྱལ་སྤྱིའི་གསར་འགྱུར་དེ་ཚོ་ལ་དོ་སྣང་བྱེད་མཁན་དང་དེ་ནས་ཨེ་ཡོང་མཁན། དེ་འདྲ་རེད་བ། དེ་འདྲ་ཡིན་པ་སོང་ཙང་སོ་སོ་གི་ལྟ་ཚུལ་དེ་བོད་པ་དེ་ཚོ་ལ་མ་ཞུས་བཞག་པ་ཡིན་ན། རྒྱལ་སྤྱིའི་གནས་ཚུལ་ག་རེ་ཡིན་པ་དེ་ཧ་གོ་ཡ་ལ་ཕན་ཐོགས་ཏན་ཏན་ཅིག་ཡོད་རེད་བ། མ་མཐའ་ཡང་བསམ་བློ་གཏོང་ས་ཅིག་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་དྲན་པ་མ་བརྗེད་པའི་སྔོན་དུ་ལ་ལབ་བཞག་པ་ནི་ཡག་པོ་འདུག་དེར་མ་ཟད་དེ་ནས་རྒྱལ་སྤྱིའི་གསར་འགྱུར་ཚང་མ་བོ་ལྟ་ནས་ལྟ་ནས་ལྟ་ནས། དེ་ནས་དེའི་སྒང་ལ་རྩོམ་ཡིག་མ་བྲིས་པ་དང་དཔྱད་བརྗོད་མ་སྤེལ་པ་ཡིན་ན། དེ་ནས་རིམ་པ་བཞིན་དུ་གི་དྲན་པ་བརྗེད་འགྲོ་གི་འདུག་བ། དེ་ནས་དྲན་པ་བརྗེད་སོང་བ་ཡིན་ན་སྤྱིར་བཏང་ཡག་པོ་མི་འདུག་དེ་ལས་ཅིག་མ་ཞུས་བཞག་པ་ཡིན་ན་ང་ཚོ་བསམ་བློ་གཏོང་ས་ཅིག་ཡོད་རེད། ག་རེ་ཟེར་བ་ན། ང་ཚོ་རྒྱལ་སྤྱིའི་གནས་ཚུལ་དེ་སོ་སོ་ག་རེ་ཅིག་ཆ་ཉན་འགྲོ་བ་ནང་བཞིན་དུ་མ་ཡིན་པ་རེད་བ། རྒྱལ་སྤྱིའི་གནས་ཚུལ་ག་རེ་ཡིན་པ་དེ་ཧ་གོ་ནས་གི་དེ་ནས་རྒྱལ་སྤྱིའི་གནས་ཚུལ་དེའི་ནང་ལོགས་ནས་གི་དང་དངོས་ཡོད་ཀྱི་གནས་ཚུལ་ག་རེ་ཧ་གོ་བ་ཡིན་ན། དེ་ནས་དེའི་ནང་ལོགས་ལ་ད་འགྲོ་ས་འདུག་དང་མི་འདུག་དེའི་ནང་ལོགས་ནས་གི་ད་སོ་སོ་གི་ཁེ་ཕན་ག་འདྲ་ཅིག་གི་ལེན་དགོས་མེད་དེ་ཧ་གོ་རེད་བ། དེ་མ་ཡིན་པ་སོ་སོ་གི་དེ་འདྲ་ཅིག་ལ་ཆ་ཉན་འགྲོ་ནས་གི་དེ་ནས་ཆ་ཡ་ཆེད་དུ་ཤུགས་རིང་བྱས་ནས་གི་མཐུན་ཕྱོགས་སྒྲིག་ནས་གི་མགོ་སྐོར་བཏང་པ་ཡིན་ན་སོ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 ་ལ་མགོ་སྐོར་གཏོང་གི་ཡོད་རེད། སོ་སོ་གི་བོད་མི་རིགས་ལ་མགོ་སྐོར་གཏོང་གི་ཡོད་རེད། མགོ་སྐོར་འོག་ཏུ་སོ་སོ་གི་ཆ་རྒྱུས་ཅིག་བསྒྲུབས་པ་ཡིན་ན་དེ་ནས་བདེན་པ་ཆགས་ཀྱི་ཡོད་མ་རེད། དངོས་ཡོད་དང་མ་མཐུན་པ་ཆགས་ཀྱི་ཡོད་རེད་བ། དངོས་ཡོད་དང་མ་མཐུན་པ་གི་ཆ་རྒྱུས་ཅིག་བསྒྲུབས་པ་ཡིན་ན་དེ་ནས་ཕམ་ཡ་མ་ཞིག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་དང་དངོས་ཡོད་ཀྱི་གནས་ཚུལ་དེ་ཧ་གོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དང་དངོས་ཡོད་ཀྱི་གནས་ཚུལ་དེ་ཧ་གོ་བའི་ཆེད་དུ་ང་ཚོས་དང་དངོས་ཡོད་ཀྱི་གནས་ཚུལ་དེ་མ་ལབ་དགོས་ཡ་དང་མི་མང་ལ་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དང་དངོས་ཡོད་ཀྱི་གནས་ཚུལ་དེ་ཧ་གོ་བ་ན་དེ་ནས་དེ་དང་བསྟུན་པ་གི་སོ་སོ་གི་འཆར་གཞི་ཅིག་སྒྲིག་ཐུབ་ཀྱི་རེད་བ། དེ་དང་བསྟུན་པ་གི་སོ་སོ་གི་ཁེ་ཕན་ལེན་ཡ་གི་ཐབས་ཤེས་ཅིག་རྙེད་ཀྱི་རེད་བ། དེ་འདྲ་བྱས་པ་ཡིན་ན་དེ་ནས་སོ་སོ་འཛམ་གླིང་འདི་སྒང་ནས་གི་འཚོ་ཐུབ་པ་དང་གནས་ཐུབ་ཡ་ལ་ཕན་ཐོགས་ཡོད་རེད་མ་གཞི། སོ་སོ་གི་མ་འོངས་པ་འདི་འདྲ་ཅིག་ལ་ཆ་ཉན་སྤྲོད་ནས་གི་དེའི་ཆེད་དུ་སྒྲུང་བྲིས་པ་དང་ཤོག་རིས་བྱས་པ། དེ་ནས་སོ་སོ་གི་མཐུན་ཕྱོགས་ལ་ཤོག་རིས་བྱས་ནས་གི་སྐད་ཆ་བཤད་པ་ཡིན་ན། དེ་ནས་འཆར་གཞི་ཡིན་པ་ཡིན་ན་ད་ག་ནང་བཞིན་དུ་མ་རིག་པ་དང་ཤོག་རིས་དངོས་དང་མ་མཐུན་པའི་སྒང་ནས་གི་བསྒྲིགས་ཡོད་རེད་བ། དེ་འདྲ་ཅིག་བསྒྲིགས་པ་ཡིན་ན་དེ་ནས་མ་འོངས་པ། སོ་སོ་ལས་ཀ་ག་རེ་ཅིག་ལས་པ་ཡིན་ནའང་ཕམ་ཁ་མྱོང་གི་རེད། སོ་སོའི་མི་རིགས་ཡིན་པ་ཡིན་ནའང་ད་ག་ནང་དུ་རྒྱལ་སྤྱི་གི་འགྲོ་སྟངས་མ་ཤེས་པའི་དབང་གིས་མང་དབང་གིས་འཆར་གཞི་བསྒྲིགས་ནས་ཕམ་ཁ་མྱོང་གི་རེད་བ། དེ་འདྲ་ཡིན་པ་སོང་ཙང་ད་དངོས་ཡོད་ཀྱི་གནས་ཚུལ་ག་རེ་ཡིན་པ་དེ་ང་ཚོས་ཧ་གོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ད་དངོས་ཡོད་ཀྱི་གནས་ཚུལ་ག་རེ་ཡིན་པ་དེ་ང་ཚོས་ཧ་གོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་ཅིག་སྒང་ནས་གི་སྐད་ཆ་བཤད་པ་ཡིན་ན། ད་ལྟ་ཨི་རན་དང་ཨ་རི་གི་དམག་འཁྲུག་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། སྤྱིར་བཏང་ཨ་རི་གི་ཌོ་ལར་དེ་སྲུང་སྐྱོབ་བྱེད་ཆེད་དུ་དང་ཨ་རི་གི་སྟོབས་ཤུགས་དེ་འཛམ་གླིང་སྒང་ནས་གི་མུ་མཐུད་དུ་ཉར་ཡ་ཆེད་དུ་ད་དུང་ཨི་རན་ལ་དམག་རྒྱག་གི་ཡོད་རེད། ག་རེ་ཟེར་བ་ན་ཨི་རན་གི་ད་ལྟ་སྣུམ་དེ་རྒྱ་ནག་གི་པེ་ཤ་དང་ཌོ་ལར་མ་ཡིན་པའི་པེ་ཤ་དེ་ཚོ་ལ་བརྗེས་ནས་གི་བཙོང་གི་ཡོད་རེད། དེ་འདྲ་ཞིག་བཙོང་པ་ཡིན་ན་ཨ་རི་གི་ཌོ་ལར་འཛམ་གླིང་སྒང་ནས་གི་བེད་སྤྱོད་གཏོང་ཡ་ལ་སྤྱིར་བཏང་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ལ་བར་ཆད་གཏོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་རི་གི་སྔོན་འགྲོ་གི་ཆ་རྐྱེན་ཨང་དང་པོ་དེ་སྤྱིར་བཏང་ཨི་རན་གི་སྣུམ་དེ་རེད། ཌོ་ལར་སྒང་ནས་གི་སྤྱིར་བཏང་བཙོང་བ་དེ་དམིགས་ཡུལ་གཙོ་བོ་དེ་རེད། ཡིན་པ་ཡིན་ནའང་དེ་དག་དངོས་སུ་སྐད་ཆ་བཤད་ག་ཉན་གི་མ་རེད་པ། ཕྱི་ནས་གི་སྐད་ཆ་བཤད་གི་འདུག་བ། དངོས་སུ་སྤྱིར་བཏང་ཨ་རི་གི་སྐད་ཆ་ག་རེ་བཤད་གི་ཡོད་རེད་ཟེར་བ་ན་ཨི་རན་གི་རྡུལ་ཕྲན་མཚོན་ཆ་མི་བཟོ་ཡ་དང་དེ་ནས་ མེ་ཤུགས་འཕུར་མདའ་ཐག་རིང་ལ་ཉོ་མཁན་གི་དེ་ཚོ་མི་བཟོ་ཡ་ཆེད་དུ་རེད་ཟེར་གི་འདུག་བ། ཡིན་པ་ཡིན་ནའང་དོན་དངོས་ཀྱི་ནི་གི་དེ་གཅིག་པུ་ཙམ་ཞིག་མ་ཡིན་པ། དམིགས་ཡུལ་ཨང་དང་པོ་དེ་ཨ་རི་གི་ཁ་ལ་ཉན་ནི་གི་སྣུམ་དང་དེ་ཚོ་ཨ་རིའི་བཟོ་གྲྭ་ཆེན་པོ་དེ་ཚོ་ལ་མཉམ་ལས་བྱེད་ཡ་དང་མཉམ་འབྲེལ་བྱེད་ཡ། དེ་ནས་བཙོང་པའི་སྐབས་སུ་ཨ་རིའི་ཌོ་ལར་བེད་སྤྱོད་བཏང་ནས་གི་བཙོང་ཡ། མདོར་བསྡུས་ཨ་རི་གི་སྐད་ཆ་ག་རེ་བཤད་པ་ཡིན་ནའང་ད་ལྟ་ཨ་རིའི་ཁ་ལ་ཉན་མཁན་གི་ཁུ་ཝེ་ཏི་དང་བ་ཧ་རེན། ཨི་རག་དེ་ནས་UAE། དེ་ནས་ཡ་མེན། དེ་ཚོ་ཡིན་པ་ཡིན་ན་སྤྱིར་བཏང་ཨ་རིའི་ཁ་ལ་སྤྱི་ཡོངས་ཀྱི་ཉན་ནས་གི་འགྲོ་གི་ཡོད་རེད་བ། ཨ་རི་གི་མ་སྒར་དེ་བ་ལ་ཡོད་གི་ཡོད་རེད། རྟེན་གཞི་བཙུགས་བསྡད་ཡོད་རེད། རྒྱལ་ཁབ་དེ་ཚོ་ཡིན་པ་ཡིན་ན་སྤྱིར་བཏང་གི་སྒེར་གཅོད་པ་གི་རྒྱལ་ཁབ་རེད། རྒྱལ་པོ་གི་ལམ་ལུགས་གི་དེ་འདྲ་གི་རྒྱལ་ཁབ་རེད་བ། མང་ཆེ་ཤོས་དེ། ཡིན་པ་ཡིན་ནའང་ཨ་རིའི་མཐུན་ཕྱོགས་ཡིན་པ་ཙམ་ཞིག་མ་ཟད་ཨ་རི་ཡིས་ཁོ་རང་ཚོ་ལ་སྤྱིར་བཏང་སྲུང་སྐྱོབ་བྱེད་ཀྱི་ཡིན། ཁོ་རང་ཚོས་སྲུང་སྐྱོབ་བྱས་པ་ཡིན་ན་དེའི་ཚབ་ཏུ་རིན་པ་དེ་ད་ཁོ་རང་ཚོས་ད་ལྟ་སའུ་ཏི་ཨ་ར་བི་གི་དུས་ཚོད་ཡིན་པ་ཡིན་ན་ཨ་རིའི་ཌོ་ལར་བེད་སྤྱོད་བཏང་ནས་གི་སྣུམ་བཙོང་ཡ་དེ་ཁས་ལེན་བྱེད་དགོས་ཟེར་གྱི་ཡོད་རེད་བ། དེ་ཙམ་ཙམ་མ་ཟད་ཁོ་རང་ཚོས་སྣུམ་བཙོང་ནས་གི་བསགས་པ་གི་པེ་ཤ་དེ་ཨ་རིའི་ནང་ལོགས་ལ། ཚོང་གི་མ་རྩ་གཏོང་ཡ་དང་བུ་ལོན་གཡར་ཡ། ཨ་རིའི་གཞུང་ལ་གཡར་ཡ། འོ་དེ་འདྲ་གི་ལས་ཀ་ལས་ཀྱི་ཡོད་རེད། དེ་འདྲ་བྱས་ནས་ཁོས་ཨ་རིའི་ཌོ་ལར་དང་འཛམ་གླིང་གི་མ་དངུལ་ཆགས་ཀྱི་ཡོད་རེད་པ། ད་ལྟ་ཨི་རན་གི་ཨ་རིའི་ཁ་ལ་ཉན་གྱི་ཡོད་མ་རེད། མ་ཉན་པ་ཡིན་ན་དེ་ནི་ཨ་རིའི་ཌོ་ལར་མུ་མཐུད་དུ་འཛམ་གླིང་མ་དངུལ་བྱེད་ཡ་ལ་སྤྱི་ཡོངས་ཆ་ནས་ཁོས་གནོད་པ་གང་ལ་གང་འཚམ་སྐྱེལ་གྱི་ཡོད་རེད། ད་ལྟ་མི་སྐྱེལ་ཆེད་དུ་ཁོ་རང་ཚོས་དམག་གཙོ་བོ་དེ་དེ་ལ་རྒྱག་གི་ཡོད་རེད། ད་ཁྲི་རམ་པོ་ད་ལྟ་དམག་བརྒྱབ་ནས་ཁོས་ཨི་རན་ཕམ་པ་བཏང་བ་ཡིན་ན་དེ་ནི་ཨ་རི་ལ་ཁེ་བཟང་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ནི་ཨ་རི་གི་མ་འོངས་པ་ཨ་རབ་ཁུལ་གི་སྣུམ་དེ་ཚོ་བཙོངས་པ་ཡིན་ན་ཨ་རི་ལ་བརྟེན་དགོས་རེད་བ། ཨ་རི་ག་རེ་བྱེད་ཀྱི་ཆགས་བསྡད་ཡོད་རེད། དེ་ནི་ཨ་རི་གི་རྒྱ་ནག་ཡིན་པ་ཡིན་ན་སྣུམ་བཙོང་ཡ་དེ་དཔེ་དེ་ཉུང་རུ་གཏོང་ཡ་དང་། སྣུམ་བཙོངས་པ་ཡིན་ན་ཡང་ཨ་རིའི་ཌོ་ལར་བེད་སྤྱོད་ཐོག་ནས་ཁོས་བཙོང་གི་ཡོད་རེད་བ། དེ་ནི་རྒྱ་ནག་ཡིན་པ་ཡིན་ན་མི་འདོད་བཞིན་དུ་ཨ་རིའི་ཌོ་ལར་མི་ཉོ་རང་ཉོ་ཆགས་ཀྱི་ཡོད་རེད། ཨ་རི་ལ་ཕན་ཐོགས་ཞེ་པོ་ཅིག་ཡོང་གི་ཡོད་རེད། དམག་ཐོབ་པ་ཡིན་ན་ད། ད་དམག་ཤོར་སོང་ཡིན་ན་དཔེ་བསགས་རེད། དེ་ནས་ད་ཁོ་རང་ཚོས་སྐད་ཆ་བཤད་པ་ཡིན་ན་ཉམས་ཞིབ་པ་ཁག་ཅིག་གིས་སྔོན་མ་ཨིང་ལན་དུ་སྤྱི་ལོ་1950ནང་ལོགས་ནས་གི་འོ་དེ་འདྲ་ཞིག་ནས་གི་སུད་སི་གི་མཚོ་ལམ་ནས་གི་དེ་འདྲ་ཞིག་མཚོ་ལམ་དུ་སྟངས་འཛིན་བྱེད་གི་ནུས་པ་མེད་པའི་དབང་གིས་ཨིང་ལན་གི་ད་ཨེམ་ཕ་ཡར་སྟོབས་ཤུགས་དེ་འཛམ་གླིང་སྒང་ནས་གི་ཤོར་ཚར་རེད། ད་ག་ནང་བཞིན་དུ་ཨ་རིའི་སྟོབས་ཤུགས་ཡང་ད་ལྟ་གི་དམག་དེ་ཤོར་བ་ཡིན་ན་དེ་ནས་ཅི་ཆ་ག་ནས་གི་ཤོར་ཡ་གི་100%གི་ཉེན་ཁ་ཡོད་རེད། དེ་ནས་རྒྱལ་ཁབ་ད་ལྟ་ཨ་རི་ལ་ད་ལྟ་གྲོགས་པོ་སྒྲིག་མཁན་གི་ཁ་ཏར་ན་འདྲ་གི་འདུག་སའུ་ཏི་ཨ་ར་བི་ཁ་ན་འདྲ་གི་འདུག་ཁུ་ཝེ་ཏི་ན་འདྲ་གི་འདུག་བ་ཧ་ར་ཡིན་ན་འདྲ་གི་འདུག་ཨ་རབ་ཀྱི་རྒྱལ་ཁབ་དེ་ཚོས་ཨ་རི་ལ་ཁྱེད་རང་ཚོས་མ་སྒར་ང་ཚོའི་ལུང་པ་ནས་གི་རྒྱབ་ནས་གི་ང་ཚོའི་ལུང་པ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་དོན་དངོས་ཆ་ནས་གི་ང་ཚོའི་ལུང་པ་སྲུང་སྐྱོབ་བྱེད་ཡ་ཕར་བཞག་ནས་གི་ཁྱེད་རང་ཚོའི་མ་སྒར་ང་ཚོའི་ལུང་པ་ཡོད་པ་ནས་གི་ཡོད་པའི་དབང་གིས་ཨི་རན་གི་ང་ཚོའི་རྒྱལ་ཁབ་ལ་གཏོར་རྒོལ་བྱས་སོང་། དམག་འཁྲུག་བྱས་སོང་། དེ་འདྲ་ཡིན་པ་སོང་ཙང་ད་ཨ་རིའི་མ་སྒར་དེ་ང་ཚོའི་ལུང་པ་ནས་གི་ཡོད་ན་འགྲིག་གི་མི་འདུག་ཟེར་ནས་གི་ཏན་ཏན་གི་ཕུད་ཡ་གི་ཉེན་ཁ་ཡོད་པ་ཙམ་ཞིག་མ་ཟད་ཨི་རན་ཡིན་པ་ཡིན་ནའང་ད་ལྟ་ཆ་རྐྱེན་གཅིག་གི་ནང་ལོགས་ལ་ཨ་རབ་ཁུལ་ནས་ཡོད་པ་གི་ཨ་རིའི་མ་སྒར་དེ་ཚོ་ཡིན་གཅིག་མིན་གཉིས་གི་དམག་མ་ཐོན་པ་ཡིན་ན་སྐད་ཆ་བཤད་ཀྱི་མེད་ཟེར་ནས་གི་དེ་འདྲ་གི་སྐད་ཆ་དྲག་པོ་བཤད་གི་འདུག་བ། དེ་ཚོ་དངོས་གྲུབ་ནས་གི་ལག་ལེན་བསྟར་ཡ་གི་ཉེན་ཁ་ཡོད་རེད་ཟེར་གི་འདུག་དེ་འདྲ་བསྟར་བ་ཡིན་ན་དེ་ནས་ཨ་མི་རི་ཀ་གི་ད་ལྟ་ཨེམ་ཕ་ཡར་ཨ་རི་གི་འཛམ་གླིང་ལ་དབང་སྒྱུར་བྱེད་པ་གི་མཇུག་སྒྲིལ་ཚར་རེད་ཟེར་ནས་གི་མི་དེ་ཚོས་ཚོད་དཔག་བྱ་གི་འདུག This is America's Suez Crisis moment. This is 1956. This is what 1956 did to the British Empire, which was, you know, it is known as the lion's last roar because it was the last act of the British Empire in the Middle East, the Suez Crisis. So the same thing will happen here. If America can ཨ་རི་གི་ད་ལྟ་བར་དུ་འཛམ་བུ་གླིང་ལ་ང་ཚོ་ཨ་རི་གི་འཛམ་བུ་གླིང་གི་ཚོང་ལམ་དེ་ཚོ་དང་རྒྱལ་ཁབ་དེ་ཚོ་བདེ་འཇགས་སྲུང་སྐྱོབ་བྱེད་ཀྱི་ཡིན། དེའི་ཚབ་ཏུ་རྒྱལ་ཁབ་དེ་ཚོས་ང་ཚོ་ཨ་རི་ལ་དམིགས་བསལ་གྱི་ཁེ་ཕན་སྤྲད་དགོས་འདུག་ཟེར་ནས་གི་ད་ལྟ་བར་དུ་སྐད་ཆ་བཤད་ནས་ཁོ་རང་ཚོ་ལ་ཁེ་ཕན་རག་གི་ཡོད་རེད་པ། ད་ད་ལྟ་གི་དམག་འཁྲུག་འདི་ཤོར་བ་ཡིན་ན་ཨ་རི་གི་འཛམ་བུ་གླིང་གི་བདེ་འཇགས་སྲུང་མ་ཐུབ་པ་དང་དེ་ནས་ལྷག་པར་དུ་དཀྱིལ་ཤར་གྱི་ཨ་རབ་ཁུལ་གྱི་ བདེ་འཇགས་སྲུང་མ་ཐུབ་པའི་དབང་གིས་ཨ་རིའི་མཚན་སྙན་ལ་ཞེ་པོ་ཅིག་གནོད་སྐྱོན་ཅིག་རེད་ཟེར་གི། ཨ་རི་བ་མང་པོ་ཞེ་པོ་ཅིག་སེམས་ཁྲལ་ཞེ་པོ་ཅིག་བྱེད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་གི་དམག་འཁྲུག་འདི་ཨ་རི་ལ་མཚོན་པ་ཡིན་ན་ཁོ་རང་ཚོས་མུ་མཐུད་དུ་འཛམ་གླིང་གི་ཨང་དང་པོ་ཞིག་ནས་གི་བསྡད་ཐུབ་དང་མི་ཐུབ་གི་དམག་འཁྲུག་ཅིག་རེད་ཤག་ཨི་རན་ལ་མཚོན་པ་ཡིན་ན་ཨི་རན་ཁོ་རང་ཚོས་ལྷ་དབང་རིང་ལུགས་ཀྱི་ཆོས་སྲིད་ཟུང་འབྲེལ་འདི་འདེད་ཐུབ་དང་མི་ཐུབ་གི་དམག་འཁྲུག་ཅིག་རེད་ཤག་ཨ་རིས་གལ་སྲིད་དམག་དེ་ཤོར་བ་ཡིན་ན་དེ་ནས་ཨ་རབ་ཀྱི་རྒྱལ་ཁབ་དེ་ཚོས་ཨ་རི་ལ་ཁྱེད་རང་ཚོའི་དམག་སྒར་དེ་ང་ཚོའི་ལུང་པ་ནས་གི་ཡོད་པའི་དབང་གིས་ཨི་རན་གྱི་ཉི་མ་ང་ཚོའི་ལུང་པ་ལ་གཏོར་རྒོལ་ཞིག་ཡོད་རེད། གཏོར་སྐྱོན་ཞིག་ཡོད་རེད། མ་འོངས་པ་ཡིན་ན་བ་ཏན་ཏན་ཞིག་གི་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོས་ང་ཚོའི་ལུང་པ་ནས་གི་དགོས་ཡ་མི་འདུག་ཕུད་རོགས་གནང་ཟེར་གི་ཏན་ཏན་གི་དེ་འདྲ་གི་གནས་ཚུལ་བྱུང་སྲིད་པ་རེད། དེ་ཙམ་ཞིག་མ་ཚད་གལ་སྲིད་ཨ་རི་མ་ཕུད་པ་ཡིན་ནའང་ཨ་རི་ལ་བརྟེན་ཡ་ཉུང་དུ་བཏང་ནས་གི་དེ་ནས་རྒྱལ་ཁབ་གཞན་པ་ལ་བརྟེན་ཡ་མང་དུ་གཏོང་ཡ་དང་དེ་ནས་རྒྱལ་ཁབ་གཞན་པ་དང་ཨ་རི་གཉིས་ཀྱི་སྲུང་སྐྱོབ་དེ་ཚོའི་བགོ་བཤའ་རྒྱག་གི་དེ་འདྲ་གི་ཏན་ཏན་གི་ལས་འགུལ་སྤེལ་གི་རེད། ད་ལྟ་ནས་གི་ཡིན་པ་ཡིན་ནའང་ཨ་རི་ལ་ཡིད་མ་ཆེས་པའི་དབང་གིས། ཏུར་ཁི་དང་པ་ཀི་སི་ཐན། སའུ་ཏི་ཨ་ར་བི་གི་སུམ་བརྒྱ་གི་བར་ལ་དམག་གན་རྒྱ་རྒྱག་གི་ཡོད་རེད། ག་རེ་ཟེར་བ་ན་པ་ཀི་སི་ཐན་ལ་རྡུལ་ཕྲན་མཚོན་ཆ་ཡོད་རེད་པ། ད་ག་ནང་དུ་རྒྱ་གར་ལ་ཡང་རྡུལ་ཕྲན་མཚོན་ཆ་ཡོད་ཀྱི་ཡོད་རེད། པ་ཀི་སི་ཐན་གི་སའུ་ཏི་ཨ་ར་བི་གི་དང་ཕྲུ་གུ་དེ་ཚོ་ལ་མཉམ་འབྲེལ་བྱེད་པའི་སྐབས་སུ་དེ་ནས་ཕྲུ་གུ་གི་ཁྱིམ་མཚེས་ཕྲུ་གུ་དང་ད་འཆམ་པོ་ཡོད་མ་རེད་པ། མེད་མཁན་གི་གྷི་རི་སི་དང་དེ་ནས་སའི་པྲ་སི་དེ་ཚོ་ཡིན་པ་ཡིན་ན་རྒྱ་གར་ལ་རྡུལ་ཕྲན་མཚོན་ཆ་ཡོད་ཀྱི་ཡོད་རེད། རྒྱ་གར་དང་མཉམ་པོ་གི་མཉམ་ལས་བྱེད་ཡ་དེ་འདྲ་གི་ད་ཤུགས་ཆེར་བཏང་འདུག་པ། དེ་ཙམ་ཞིག་མ་ཚད་ཡུ་རོབ་གི་ཡུ་ནི་ཡན་ཡིན་པ་ཡིན་ན་ཁོ་རང་ཚོའི་ནང་ལོགས་ནས་གི་རྡུལ་ཕྲན་མཚོན་ཆ་ཡོད་མཁན་དེ་ཧྥ་རན་སི་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཧྥ་རན་སི་གི་ཡུ་རོབ་ཡུ་ནི་ཡན་ལ་དཔེ་དེ་རྡུལ་ཕྲན་མཚོན་ཆ་གི་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ནས་གི་ད་དེ་འདྲ་གི་གྲོས་བསྡུར་འགྲོ་དང་འགྲོ་བཞིན་པ་དེ་འདྲ་ཅིག་རེད་འདུག་པ། དེ་འདྲ་བྱས་པ་ཡིན་ན་དེ་ནས་ཨ་རི་གི་ནུས་པ་དེ་མར་ཆུང་རུ་ཆགས་པ་ཙམ་ཞིག་མ་ཚད། ཨ་རི་ལ་ད་ཡིད་ཆེས་མེད་པ་དང་ཨ་རི་གི་སྲུང་སྐྱོབ་བྱེད་ཀྱི་མེད་པ། བྱེད་ཐུབ་ཀྱི་མེད་པ། འོ་དེ་འདྲ་ཡོང་པ་ཡིན་ན་དེ་ནས་ཉི་ཧོང་ཡིན་པ་ཡིན་ནའང་སོ་སོ་སྲུང་སྐྱོབ་བྱེད་ཡ་ཆེད་དུ་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་། འདི་ལྷོ་ཀོ་རི་ཡ་དེ་ཚོ་ཡིན་པ་ཡིན་ནའང་སོ་སོ་སྲུང་སྐྱོབ་བྱེད་ཡ་ཆེད་དུ་རྡུལ་ཕྲན་མཚོན་ཆ་མི་བཟོ་རང་བཟོ་ཆགས་ཀྱི་རེད། དེ་འདྲ་བྱས་པ་ཡིན་ན་འཛམ་གླིང་སྒང་ནས་གི་རྡུལ་ཕྲན་མཚོན་ཆ་བཟོ་མཁན་མང་རུ་མང་རུ་འགྲོ་གི་རེད་ཟེར་གི་ད་ཉམས་ཞིབ་ཀྱི་ཡོད་རེད། ཚོད་དཔག་བྱེད་ཀྱི་ཡོད་རེད། དེ་ཙམ་ཞིག་མ་ཟད་སྤྱིར་བཏང་ད་ཨ་རི་ཡིན་པ་ཡིན་ན་སྤྱིར་བཏང་ད་ཨི་རན་གི་ཁོ་རང་ཚོས་རྡུལ་ཕྲན་མཚོན་ཆ་བཟོ་གི་མེད་ཟེར་ནས་གི་ཁོ་རང་ཚོས་ད་གན་རྒྱ་བཞག་ནས་གི་རྒྱལ་སྤྱིའི་ནང་ལ་ཁས་ལེན་བྱས་ཡོད་རེད་པ། ཁས་ལེན་བྱེད་གི་བྱེད་གི་ལ་ཡང་ད་ལྟ་ཁྲི་རམ་ཕུ་གི་དེ་ཁས་ལེན་དེ་གན་རྒྱ་དེ་2018ལོ་མེད་པ་བཏང་ནས་གི་ད་ནི་ད་ལྟ་དཀའ་ངལ་འཕྲད་ཀྱི་ཡོད་རེད། ཐེངས་མ་གཉིས་ལ་གྲོས་བསྡུར་བྱས་ནས་གི་རྡུལ་ཕྲན་མཚོན་ཆ་བཟོ་གི་མེད་ནས་གི་ཨི་རན་གི་ཁས་ག་ཚོད་ལེན་པ་ཡིན་ནའང་གྲོས་མོལ་བྱེད་པའི་སྐབས་སུ་དཔེ་དེ་ཁྲི་རམ་ཕུ་གི་མགོ་སྐོར་བཏང་ནས་གི་ཨི་རན་ལ་དམག་བརྒྱབ་ནས་གི་ད་ལྟ་དཀའ་ངལ་འཕྲད་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་ད་མ་འོངས་པ་རྡུལ་ཕྲན་མཚོན་ཆ་བཟོ་མཁན་དེ་ཚོ་ཡིན་པ་ཡིན་ན་རྒྱ་གར་དང་པ་ཀི་སི་ཐན་གི་བཟོ་བ་ནང་བཞིན་དུ་བྱས་ནས་གི་ལྐོག་ནས་བཟོ་ཡ་བྱས་པ། ད་ག་ནང་བཞིན་དུ་ཨི་ཟི་རལ་དང་དེ་ནས་ལྷོ་ཨ་ཧྥི་རི་ཀ་གི་བཟོས་ཡོད་རེད་ཟེར་གི་ཡོད་རེད། ལྐོག་ནས་གི། འོ་དེ་འདྲ་གི་ལྐོག་ནས་བཟོས་ན་ཡག་པོ་རེད། མ་གཞི་ཨི་རན་ནང་བཞིན་དུ་བྱས་ནས་གི་ཨི་རན་གི་དཔེ་དེ་ང་ཚོ་བཟོ་གི་མེད་ཟེར་ནས་གི་ཞེ་པོ་ཅིག་དྲང་མོ་ཡིན་མདོག་མདོག་སྒང་ནས་གི་སྐད་ཆ་བཤད་པ་དེ་ད་ད་ལྟ་སོ་སོའི་མགོ་ལ་ཡུ་ཤུ་གི་ཐོད་པ་ཆགས་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་རྒྱལ་ཁབ་བ་དེ་ཚོ་ལྐོག་ནས་གི་དེ་འདྲ་ཅིག་བཟོ་མཁན་མང་རུ་མང་རུ་འགྲོ་གི་ཚོད་དཔག་བྱ་གི་འདུག་མདོར་བསྡུས་ད་ལྟ་དམག་འཁྲུག་དེ་ད་ཨ་རི་ལ་མཚོན་པ་ཡིན་ན་དཔེ་རྒྱལ་ཁ་ཐོབ་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དུ་ཨི་རན་གི་དྲག་པོ་སྲིད་གཞུང་ལ་མི་འདུག་ཆོས་སྲིད་ཟུང་འབྲེལ་གི་སྒེར་གཅོད་གི་སྲིད་གཞུང་ནི་ཡིན་པ་ཡིན་ན་ཁོ་རང་ཚོས་ད་སྲིད་གཞུང་ནུས་དང་མི་ནུས་ལ་རག་ལས་བསྡད་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ཡིན་པ་ཡིན་ན་རྒྱལ་ཁ་ཐོབ་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨི་རན་ངོས་ནས་གི་རྒྱལ་ཁ་ཐོབ་པ་དེ་ག་རེ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁོ་རང་ཚོའི་སྲིད་གཞུང་དེ་འབོ་མ་ལུས་པ་ཅིག་ནས་གི་མ་འཐོར་བ་ཅིག་ནས་གི་གནས་ཐུབ་པ་ཡིན་ན་རྒྱལ་ཁ་ཐོབ་པ་བརྩི་གི་ཡོད་རེད། ཨ་རི་ཡིན་པ་ཡིན་ན་ད་རབ་བྱུང་པ་ཡིན་ན་ཨི་རན་གི་སྲིད་གཞུང་མགོ་རྟིང་སློག་དགོས་རེད་པ། དེ་ནས་ཁོ་རང་ཚོའི་མཐུན་ཕྱོགས་ཀྱི་སྲིད་གཞུང་ཅིག་བརྩི་དགོས་རེད་པ། དེ་ཡིན་པ་ཡིན་ན་རྒྱལ་ཁ་ཐོབ་ཚར་བ་ཡིན། ད་དེ་འདྲ་ཅིག་མ་ཡོང་པ་ཡིན་ནའང་མ་མཐའ་ཡང་ཨི་རན་གི་ཨ་རི་གི་བཏོན་པ་གི་དགོས་འདུན་ཁག་ཅིག་ངོས་ལེན་བྱས་པ་ཡིན་ན་དེ་ནས་ཨ་རི་གི་ད་ལྟ་དམག་རྒྱག་པ་དེ་ལ་གང་ལ་གང་འཚམ་གི་ད་རྒྱལ་ཁ་ཐོབ་པ་དེ་འདྲ་ཅིག་རེད་ཤག་ད་དེ་འདྲ་བྱེད་མ་ཐུབ་པ་ཡིན་ན་དེ་ནས་ཕྱོགས་གཉིས་ཀའི་སྒང་ནས་གི་དཀའ་ངལ་འཕྲད་པ་ཡིན་ན་ད་འཛམ་བུ་གླིང་སྒང་ནས་གི་ད་འདྲ་དཀའ་ངལ་འཕྲད་ཀྱི་ཡོད་རེད་པ། དཔལ་འབྱོར་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་པ། ཨི་རན་ཡིན་པ་ཡིན་ན་ཁ་ཐུག་གི་དམག་རྒྱག་པ་ཡིན་ན་དམག་འཁྲུག་བྱས་པ་ཡིན་ན་ ཨི་ཟི་རལ་དང་ཨ་རི་ལ་ནམ་ཡང་འགྲན་ཟླ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ཁོ་རང་ཚོས་ཐབས་ཤེས་གཞན་པ་བཏང་ནས་གི་མི་མེད་གནམ་གྲུ་དང་དེ་ནས་མེ་ཤུགས་འཕུར་མདའ་བེད་སྤྱོད་གཏོང་བ་ཙམ་ཞིག་མ་ཟད། དེ་བེད་སྤྱོད་གཏོང་ནས་གི་འཛམ་བུ་གླིང་གི་དཔལ་འབྱོར་གྱི་ལའིཕ་ལའིན། ཁོ་རང་ཚོའི་དཔལ་འབྱོར་གྱི་ཚེ་སྲོག་ད་ལྟ་ཧོར་མུ་ཛི་ཟེར་དེ་བཀག་འདུག་བ། ཧོར་མུ་ཛི་བ་མཚོ་ལམ་ཡིན་པ་ན་ད་འཛམ་བུ་གླིང་བ་སྤྱི་དང་སྣུམ་དང་དེ་ནས་གེ་སི། འཛམ་བུ་གླིང་སྣུམ་ཡོང་བ་དེ་བ་བརྟེན་ཏེ་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་སྣུམ་མེད་པ་ཡིན་ན་དེ་ནས་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། འཛམ་བུ་གླིང་ཚང་མ་དེ་ནས་ང་ཚོས་མོ་ཊ་བཏང་ན་འདྲ་གི་འདུག་ད་ལྟ་བཟོ་གྲྭ་ནང་ལོགས་ཀྱི་གེ་སི་གློག་དེ་ཚོ་ཡིན་པ་ཡིན་ན་འདྲ་གི་འདུག་དེ་ཚོ་ཚང་མ་གེ་སི་དང་སྣུམ་ལ་བརྟེན་ཏེ་ཡོད་རེད་བ། དེ་ཚོ་གོང་ཆེར་ཆེར་ཕྱིན་པ་ཡིན་ན་དེ་ནས་ད་འཛམ་བུ་གླིང་ལ་དཔལ་འབྱོར་དཀའ་ངལ་འཕྲད་ཀྱི་ཡོད་རེད། ཐའི་ལེན་ཌ་དེ་ཚོ་ལ་ཡིན་པ་ཡིན་ན་ད་སོ་སོ་གི་སྣུམ་བསྲེགས་བྱ་ཆེད་དུ་ནང་ནས་གི་ལས་ཀ་ལས་ཟེར། ལས་ཀ་ལ་ཡོང་མི་དགོས། སོ་སོ་ནང་ནས་གི་ལས་ཀ་ལས། ག་རེ་ཟེར་བ་ཡིན་ན་སྣུམ་གི་འདང་གི་མི་འདུག་སྣུམ་བསྲེགས་བྱ་ཆེད་དུ་དེ་འདྲ་བྱ་གི་འདུག་འབར་མ་གི་ནང་ལོགས་ནས་གི་ཡིན་པ་ཡིན་ན་མོ་ཊ་དེ་ཚོ་ཁག་ཅིག་འགྲོ་བཅུག་གི་མི་འདུག་སྣུམ་བསྲེགས་བྱ་ཆེད་དུ། འོ་དེ་འདྲ་དཀའ་ངལ་འཕྲད་བསྡད་ཡོད་རེད། ད་མུ་མཐུད་དུ་རྒྱུན་རིང་པོ་འགྲོ་བ་ཡིན་ན་འཛམ་བུ་གླིང་ལ་དཀའ་ངལ་ཆེན་པོ་འཕྲད་པ་དེ་100%་རེད། ཨི་རན་གི་འཛམ་བུ་གླིང་དཔེ་དེ་གཏའ་མ་ཉར་ནས་གི་འཛམ་བུ་གླིང་ལ་དཀའ་ངལ་འཕྲད་ནས་གི་དཔལ་འབྱོར་གྱི་དཀའ་ངལ་འཕྲད་ནས་གི་དེ་ལ་བརྟེན་ནས་གི་ཨ་རི་ལ་གནོན་ཤུགས་སྤྲད་ནས་གི་དམག་འཁྲུག་འདི་མཚམས་བཞག་གི་ཐབས་ཤེས་བཏང་གི་ཡོད་རེད། ཨ་རི་ཡིན་པ་ཡིན་ན་ད་སྔོན་མ་ཁྲོམ་ཕུ་དེ་ཚོ་ང་ཚོ་ཨ་རི་སྟོབས་ཆེན་པོ་ཡིན། འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་དེ་ཚོ་ཨ་རི་རང་བཀག་མཁན་རེད། ཨ་རི་ཡིན་པ་ཡིན་ན་དཔེ་དེ་རྒྱལ་སྤྱིའི་ཁྲིམས་དགོས་ཡ་ཡོད་མ་རེད། ག་རེ་རེད་ཟེར་བ་ཡིན་ན། ཨ་རི་རྒྱལ་སྤྱིའི་ཁྲིམས་ལས་བརྒལ་ནས་གི་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྒྱལ་སྤྱིའི་ཁྲིམས་དེ་ཨ་རི་ལ་ཕན་ཐོགས་ཡོད་མ་རེད་ཟེར་སྐད་ཆ་བཤད་ཀྱི་ཡོད་རེད། ཨ་རིའི་གྲོགས་པོ་དེ་ཚོ་ཡང་ཨ་རི་ལ་དགོས་ཡ་མི་འདུག་ཟེར་གྱི་ཡོད་རེད། ཨ་རི་ལ་གྲོགས་པོ་མེད་པ་ཡིན་ནའང་སོ་སོ་དཔེ་དེ་སྟོབས་ཆེ་ཐག་ཆོད་ནས་གི་སོ་སོ་ག་རེ་བྱེད་བྱེད་ཐུབ་ཀྱི་ཡོད་རེད་ཟེར་གི་སྐད་ཆ་བཤད་ཀྱི་ཡོད་རེད་པ། ཡིན་པ་ཡིན་ནའང་ད་ཁྲོམ་ཕུ་གི་ཉེ་ཆར་ད་ཁ་སང་དང་དེ་རིང་སྐད་ཆ་བཤད་ཀྱི་འདུག་ད་ལྟ་ནེ་ཊོ་ཡུ་རོབ་དང་དེ་ནས་འདི་ཉི་ཧོང་། དེ་ནས་ཨོ་སི་ཀྲི་ཡ། དེ་ནས་ད་ལྟ་རྒྱ་ནག་དེ་ཚོ་ལ་རེ་བ་ཞུ་ནས་གི་ཧོར་མུ་ཛི་གི་མཚོ་ལམ་ཕྱེ་ཡ་ཆེད་དུ་རོགས་པ་ཞུས་ནས་གི་ཁོ་རང་ང་རེ་བ་བྱེད་ཀྱི་འདུག་བ། རེ་བ་ཞུ་བ་ཙམ་ཞིག་མ་ཟད་དེ་རིང་གསར་འགྱུར་ནང་ལ་ཁོ་རང་གི་སྡིགས་ར་གཏོང་གི་འདུག་ཁྲོམ་ཕུ་སྡིགས་ར་གཏོང་ཡ་ལ་དཔེ་དགའ་བོ་ཡོད་རེད། མཁས་པོ་ཡོད་རེད་བ། ཁྱེད་རང་ཚོས་ང་ཚོ་ལ་རོགས་པ་མ་བྱས་པ་ཡིན་ན་དེ་ནས་རྒྱ་ནག་དང་ཨ་རི་གཉིས་ཀྱི་གཡོ་སྒྱུ་ལྡན་པ་གི་ཚོགས་འདུ་དེ་ཡང་རྩིས་མེད་གཏོང་སྲིད་པ་རེད་ཟེར་གི་ཉེན་བརྡ་བཏང་འདུག་བ། སྤྱིར་བཏང་རྒྱ་ནག་དང་ཨ་རི་གཉིས་ཀྱི་ཟླ་བ་འདིའི་ཟླ་མཇུག་ཟླ་བ་རྗེས་མ་ནང་དེ་བ་ལ་ཁྲོམ་ཕུ་རྒྱ་ནག་ལ་འགྲོ་ཡ་གི་དེ་འདྲ་གི་འཆར་གཞི་ཅིག་བསྒྲིགས་ཡོད་རེད། སྐབས་དེ་དུས་ཨ་རི་ཡི་ཚད་མཐོའི་ཆེད་པོ་དེ་ཚོས་རྒྱ་ནག་ལ་བཙོང་ཡ་དང་དེའི་ཚབ་ཏུ་རྒྱ་ནག་གི་ས་རྡོ་དཀོན་པ་རེ་ཨར་ཐི་ཨ་རི་ལ་བཙོང་ཡ་དེ་འདྲ་གི་ད་གན་རྒྱ་བཞག་ཡ་གི་དེ་འདྲ་གི་འཆར་གཞི་བསྒྲིགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་ཨི་རན་གི་དམག་འཁྲུག་གི་ཆེད་དུ་རྒྱ་ནག་གི་ཨ་རི་ལ་རོགས་པ་མ་བྱས་པ་ཡིན་ན་དེ་ནས་ཁྲོམ་ཕུ་གི་ད་ལྟ་གི་གྲོས་མོལ་དེ་གན་སེལ་གཏོང་གི་ཡིན་དེ་འདྲ་སྐད་ཆ་བཤད་ཀྱི་འདུག་བ། ད་གཏོང་དང་མི་གཏོང་ད་ལྟ་ལྟ་ཡ་རེད་ཤག་དེ་ནས་ཨི་རན་མི་མང་ཡིན་པ་ཡིན་ན་ཁོ་རང་ཚོ་སྤྱིར་བཏང་མང་གཙོ་ཆགས་ལ་མི་མང་གི་ད་མི་མང་ཤོས་གི་ཕལ་ཆེར་རེ་བ་རྒྱག་གི་ཡོད་ཀྱི་རེད་བ། ཡིན་པ་ཡིན་ནའང་ད་ལྟ་དཀའ་ངལ་ག་རེ་འཕྲད་བསྡད་ཡོད་རེད་ཟེར་བ་ཡིན་ན་ཨ་རི་དང་ཨི་ཟི་རལ་གཉིས་ཀྱི་དཔེ་དེ་ཨི་རན་ལ་གཏོར་རྒོལ་བྱས་ནས་གི་ཨི་རན་གི་རྒྱལ་ཁབ་དེ་གཏོར་ནས་གི་དཔེ་དེ་ཤོག་ཁག་མི་འདྲ་བ་དྲུག་ལ་ཆགས་གི་ཉེན་ཁ་འདུག་ཟེར་གི་འདུག་བ། དེ་འདྲ་ཅིག་འཐོར་བ་ཡིན་ན་འཐོར་བ་ལ་སྤྱིར་བཏང་ཨི་རན་གི་མང་གཙོ་དོན་གཉེར་བ་དེ་ཚོ་ཡིན་ནའང་དགའ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རྒྱལ་ཁབ་འཐོར་བ་ལས་ཀྱང་ད་ལྟ་ལྷ་དབང་རིང་ལུགས་ཆོས་སྲིད་ཟུང་འབྲེལ་གྱི་སྒེར་གཅོད་ཀྱི་སྲིད་གཞུང་དེ་ཡོད་པ་ཡིན་ནའང་འགྲིག་གི་འདུག་ཟེར་ནས་གི་ཨི་རན་གི་ད་ལྟ་མང་གཙོ་དོན་གཉེར་བ་མང་པོ་གི་དེ་འདྲ་གི་སྐད་ཆ་བཤད་ཀྱི་འདུག་འཇར་མ་ནི་གཅིག་པུ་ནས་གི་ཨི་རན་གི་སྤྱིར་བཏང་གི་ཕྱི་ལོགས་གི་མི་འབུམ་གསུམ་འདུག་བ། དེ་འདྲ་ཨི་རན་གི་མི་དེ་ཤི་ཆ་ཁ་ནས་གི་དཔེ་མང་པོ་རེད་ཤག